ན་མོ་གུ་རུ། རྗེ་བཙུན་མི་ལ་རས་པ་དེ་ཉིད་རག་མ་ནས་ལྕང་ཕུན་ནམ་མཁའ་རྫོང་དུ་བྱོན་ཏེ་བཞུགས་དུས། ནམ་ཞིག་གི་ཚེ། སྤྲེའུ་རི་བོང་ལ་ཞོན་པ་ཞིག་ཤོ་མའི་ཕུབ་གྱོན། སོག་མའི་མདའ་གཞུ་ཐོགས་ནས་གླགས་ལྟར་བྱུང་བ་ལ། རྗེ་བཙུན་བཞད་མོ་ཞིག་ཤོར་བས། ཁོ་ན་རེ། ཁྱོད་འཇིགས་སུ་རེ་ནས་འོང་བ་ཡིན་ཏེ། མི་འཇིགས་ན་འགྲོ་ཟེར་བ་ལ། རྗེ་བཙུན་གྱིས། ང་སྣང་བ་སེམས་སུ་ཐག་ཆོད་ཅིང་། སེམས་ཉིད་ཆོས་སྐུར་ངོ་འཕྲོད་པས། འདྲེ་ཁྱོད་ཀྱིས་ཆོ་འཕྲུལ་ཅི་བསྟན་ཡང་། རྣལ་འབྱོར་ང་ཡི་གད་མོ་ནས། ཞེས་གསུངས་པས། ཁོས་ཞབས་ཏོག་སྒྲུབ་པར་ཁས་བླངས་ཏེ་འཇའ་ཡལ་བ་བཞིན་སོང་བ་དེ། གྲོ་ཐང་རྒྱལ་པོ་ཡིན་ནོ། དེ་ནས་གྲོ་ཐང་གི་ཡོན་བདག་རྗེ་བཙུན་གྱི་ཞལ་ལྟར་བྱུང་བ་རྣམས་ན་རེ། གནས་འདི་ལ་ཡོན་ཏན་ཅི་གདའ་ཞེས་པའི་ལན་དུ་མགུར་འདི་གསུངས་སོ། བླ་མ་རྗེ་ལ་གསོལ་བ་འདེབས། གནས་འདིའི་ཡོན་ཏན་ཤེས་མ་ཤེས། གནས་འདིའི་ཡོན་ཏན་མ་ཤེས་ན། དབུས་ནས་ལྕང་ཕུན་ནམ་མཁའ་རྫོང་། ནམ་མཁའ་རྫོང་གི་ཕོ་བྲང་ན། སྟེང་ན་ལྷོ་སྤྲིན་སྨུག་པོ་འཐིབས། འོག་ན་གཙང་ཆབ་སྔོན་མོ་འབབ། རྒྱབ་ན་བྲག་དམར་ནམ་མཁའི་དབྱིངས། མདུན་ན་སྤང་བོ་མེ་ཏོག་བཀྲ། ཟུར་ན་གཅན་གཟན་ངར་སྐད་འདོན། ལོགས་ལ་བྱ་བརྒྱ་རྒོད་པོ་ལྡིང་། ཁ་ལ་སྦྲང་ཆར་སིམ་བུ་འབབ། རྒྱུན་དུ་བུང་བའི་གླུ་དབྱངས་ལེན། ཤྭ་རྐྱང་མ་བུའི་རྩེ་བྲོ་བརྡུང་། སྤྲ་དང་སྤྲེའུ་ཡི་ཡང་རྩལ་སྦྱོང་། ཅོ་ཀ་མ་བུ་འགྱུར་སྐད་མང་། ལྷ་བྱ་གོང་མའི་གླུ་དབྱངས་ལེན། རྫ་ཆབ་བསིལ་མའི་སྙན་པ་བརྗོད། དུས་ཀྱི་སྐད་རིགས་ཉམས་ཀྱིས་དཀྲོགས། གནས་འདིའི་ཡོན་ཏན་བསམ་མི་ཁྱབ། ཉམས་དགའ་གླུ་རུ་བླངས་པ་ཡིན། གདམས་ངག་ཁ་རུ་བཏོན་པ་ཡིན། འདིར་ཚོགས་ཡོན་བདག་ཕོ་མོ་རྣམས། མི་སྔ་ཕྱིར་འབྲོངས་ལ་སྔ་བཞིན་མཛོད། ལས་སྡིག་པ་སྤོངས་ལ་དགེ་བ་སྒྲུབས། ཞེས་གསུངས་པས། ཁོང་རྣམས་ཀྱི་ནང་ན་སྔགས་པ་ཞིག་འདུག་པ་དེ་ན་རེ། རྗེ་བཙུན་ལགས། ངེད་རྣམས་ལ་ཞལ་མཇལ་བའི་དགའ་སྟོན་ནམ། གཞོན་སྐྱེས་སུ། ལྟ་སྒོམ་སྤྱོད་པའི་ཉམས་ལེན་གོ་སླ་བ་ཁྱེར་བདེ་བ་ཞིག་གནང་བར་ཞུ་ཞེས་པའི་ལན་དུ་མགུར་འདི་གསུངས་སོ། བླ་མའི་བྱིན་རླབས་སེམས་ལ་ཞུགས། སྟོང་ཉིད་རྟོགས་པར་བྱིན་གྱིས་རློབས། ཡོན་བདག་དད་པའི་ཕྱག་ལེན་དུ། ལྷ་ཡི་དམ་མཉེས་པའི་གླུ་ཞིག་ལེན། སྣང་དང་སྟོང་དང་དབྱེར་མེད་གསུམ། འདི་གསུམ་ལྟ་བའི་མདོ་སྡེ་ཡིན། གསལ་དང་མི་རྟོག་མ་ཡེངས་གསུམ། འདི་གསུམ་སྒོམ་པའི་མདོ་སྡེ་ཡིན། ཆགས་མེད་ཞེན་མེད་མཐར་སྤྱོད་གསུམ། འདི་གསུམ་སྤྱོད་པའི་མདོ་སྡེ་ཡིན། རེ་མེད་དོགས་མེད་འཁྲུལ་མེད་གསུམ། འདི་གསུམ་འབྲས་བུའི་མདོ་སྡེ་ཡིན། ངོ་མེད་ལྐོག་མེད་ཟོལ་མེད་གསུམ། འདི་གསུམ་དམ་ཚིག་མདོ་སྡེ་ཡིན། ཞེས་གསུངས་པས། ཁོང་རྣམས་དད་བཞིན་དུ་ལོག་སོང་བ་ལས། ཡང་ཞག་འགའ་ནས། བུད་མེད་སློབ་མ་མང་པོ་མཇལ་དུ་བྱུང་བ་ལས། སྔར་གྱི་དེ་རྣམས་ཀྱིས་རྗེ་བཙུན་སྐུ་ཁམས་དང་འཁྱེར་སོ་བདེ་ལེགས་སམ་ཞེས་སྙན་དྲིས་པའི་ལན་དུ་མགུར་འདི་གསུངས་སོ། བླ་མ་དམ་པའི་ཞབས་ལ་འདུད། གནས་མི་མེད་དབེན་པའི་ནགས་འདབས་ན། མི་ལ་རས་པའི་སྒོམ་ལུགས་བདེ། འཛིན་ཆགས་མེད་པའི་འགྲོ་འདུག་བདེ། ན་ཚ་མེད་པའི་སྒྱུ་ལུས་བདེ། ཉལ་བ་མེད་པའི་འདུག་ལུགས་བདེ། རྟོག་པ་མེད་པའི་ཏིང་འཛིན་བདེ། གྲང་བ་མེད་པའི་གཏུམ་མོ་བདེ། ཞུམ་པ་མེད་པའི་བརྟུལ་ཞུགས་བདེ། རྩོལ་བ་མེད་པའི་བསོད་ནམས་བདེ། གཡེང་བ་མེད་པའི་དབེན་གནས་བདེ། དེ་ཚོ་ལུས་ཀྱི་འཁྱེར་སོ་ཡིན། ཐབས་ཤེས་གཉིས་ཀྱི་ཐག་པ་བདེ། བསྐྱེད་རྫོགས་ཟུང་འཇུག་ཉམས་ལེན་བདེ། རླུང་འགྲོ་འོང་མེད་པའི་དྲན་པ་བདེ། ལབ་གྲོགས་མེད་པའི་སྨྲ་བཅད་བདེ། དེ་ཚོ་ངག་གི་འཁྱེར་སོ་ཡིན། ངོས་བཟུང་མེད་པའི་ལྟ་བ་བདེ། རྒྱུན་ཆད་མེད་པའི་སྒོམ་པ་བདེ། ཉམས་པ་མེད་པའི་སྤྱོད་པ་བདེ། རེ་དོགས་མེད་པའི་འབྲས་བུ་བདེ། དེ་ཚོ་སེམས་ཀྱི་འཁྱེར་སོ་ཡིན། འགྱུར་མེད་རྟོག་མེད་འོད་གསལ་བདེ། བདེ་ཆེན་རྣམ་དག་དབྱིངས་སུ་བདེ། འགག་མེད་འཆར་སྒོའི་ཀློང་དུ་བདེ། ཤིན་ཏུ་བདེ་བའི་གཡང་ཆུང་འདི། ཉམས་མྱོང་གླུ་རུ་བླངས་པ་ཡིན། ལྟ་སྤྱོད་ཟུང་དུ་འབྲེལ་བ་ཡིན། སླད་ནས་བྱང་ཆུབ་སྒྲུབ་པ་རྣམས། ཉམས་སུ་ལེན་ན་དེ་ལྟར་མཛོད། ཅེས་གསུངས་པས། བུད་མེད་སློབ་མ་རྣམས་ན་རེ། བླ་མའི་སྐུ་གསུང་ཐུགས་ཀྱི་འཁྱེར་སོའི་བདེ་ལུགས་དེ་རྣམས་ཤིན་ཏུ་ངོ་མཚར་ཆེ་བར་གདའ། དེ་རྣམས་གང་ལས་བྱུང་ཞུས་པས། དེ་རྣམས་སེམས་རྟོགས་པ་ལས་བྱུང་བ་ཡིན་གསུངས་པས། འོ་ན་ངེད་རྣམས་ལ་ཡང་བདེ་བ་དེ་ལྟ་བུ་རང་མ་བྱུང་རུང་། དེའི་ཆ་འདྲ་ཙམ་ཡོང་དུ་རེ་བས། སེམས་རྟོགས་ཐབས་ཀྱི་སྒོམ་ལུགས་འདི་ལྟར་གྱིས་གསུངས་པས། ཆེས་གོ་སླ་བ་ཁྱེར་བདེ་བ་ཞིག་གནང་བར་ཞུ་ཞེས་པའི་ལན་དུ། རྗེ་བཙུན་གྱིས་སེམས་དོན་12མ་འདི་མགུར་དུ་གསུངས་སོ། བླ་མ་དམ་པའི་ཞབས་ལ་འདུད། ཡོན་བདག་སེམས་ཉིད་རྟོགས་འདོད་རྣམས། ཉམས་སུ་ལེན་ན་འདི་ལྟར་མཛོད། དད་དང་མཁས་དང་བཙུན་དང་གསུམ། འདི་གསུམ་སེམས་ཀྱི་སྲོག་ཤིང་ལགས། བཙུགས་ན་བརྟན་ལ་འཇུག་ན་བདེ། སྲོག་ཤིང་མཛད་ན་དེ་ལ་མཛོད། ཆགས་མེད་ཞེན་མེད་རྨོངས་མེད་གསུམ། འདི་གསུམ་སེམས་ཀྱི་གོ་ཆ་ལགས། གྱོན་ན་ཡང་ལ་ཚོན་ཁར་ཧྲ། གོ་ཆ་མཛད་ན་དེ་ལ་མཛོད། སྒོམ་དང་བརྩོན་འགྲུས་སྡིག་སྲིན་གསུམ། འདི་གསུམ་སེམས་ཀྱི་རྟ་ཕོ་ལགས། རྒྱུག་ན་མགྱོགས་ལ་བྲོས་ན་ཐར། རྟ་ཕོ་མཛད་ན་དེ་ལ་མཛོད། རང་རིག་རང་གསལ་རང་བདེ་གསུམ། འདི་གསུམ་སེམས་ཀྱི་འབྲས་བུ་ལགས། བཏབ་ན་སྨིན་ལ་ཟོས་ན་བཅུད། འབྲས་བུ་མཛད་ན་དེ་ལ་མཛོད། སེམས་དོན་རྣམ་པ་12་འདི། རྣལ་འབྱོར་བློ་ལ་ཤར་ནས་བླངས། ཁྱོད་ཡོན་བདག་དད་པའི་ཕྱག་ལེན་མཛོད་ཅེས་གསུངས་པས། ཁོང་རྣམས་དད་པར་གྱུར་ནས། ཕྱིས་ཀྱང་ཞབས་ཏོག་ཕུན་སུམ་ཚོགས་པ་བསྒྲུབ་པར་གྱུར་ཏོ། རྗེ་བཙུན་ཡང་ཡོལ་མོ་གངས་ར་ལ་ཐུགས་ཆེས་སོ། རྐྱང་ཕུ་ནམ་མཁའ་རྫོང་གི་སྐོར་རོ།